ཆེ་ཤོས་དེ་ཡིན་ས་རེད། ད་དེ་ལ་ག་རེ་ཟེར་ན། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་ཁྱེད་ལ་ཁྱད་པར་ཡོད་མ་རེད། ད་ལྟ་ང་ཚོའི་བསམ་པ་དེ་ག་རེ། ང་ཚོ་གི་བསམ་བློ་འཁྱེར་ས་དེ་ག་རེ་བྱ་བ་རེད་ཟེར་ན། སོ་སོ་ལ་སྡུག་བསྔལ་མི་འདོད་ཡ་དང་བདེ་བ་སྒྲུབ་ཡ་དེ་ཚོར་བ་དེ་སོ་སོ་རང་གི་སྟེང་ནས་ཡོད་པ་དང་། དེ་ཐོབ་ཐང་དེ་སོ་སོ་རང་ཉིད་ལ་གཙོ་བོ་རང་གི་སོ་སོ་རང་གི་སྟེང་ནས་མ་གཏོགས་མེད་དེ་ངས་བཟོ་ན་ཅི། བདེ་བ་སྒྲུབ་ཡ་གི་ཐོབ་ཐང་དང་སྡུག་བསྔལ་སེལ་ཡ་གི་ཐོབ་ཐང་འདྲ་བོ་དེ། སྡུག་བསྔལ་སེལ་དགོས་པ་དང་། བདེ་བ་སྒྲུབ་དགོས་པ་དེའང་སོ་སོ་རང་ཉིད་དགོས་པ་དེ་མ་གཏོགས་ཅིག་གིས་གཞན་ལ་དགོས་མ་དགོས་ཀྱི་བསམ་བློ་ཡོད་མ་རེད་ང་ཚོ་ལ་ད། དེ་མེད་ཟེར་ཚར་ན་དེ་ནི་བདག་གཞན་མཉམ་ཐུབ་དགོས་མ་རེད་ད། དེ་ལྟར་ད་དེ་མི་འདོད་ད་དེ་མེད་ན་བདག་གཞན་མཉམ་མི་ཐུབ་ཡིན་ཙང་ད་དེ་བདག་གཞན་མཉམ་པ་དེ། སོ་སོའི་སྟེང་དུ་སྡུག་བསྔལ་ལ་མི་འདོད་པའི་བློ་ག་ཚད་འདུག་བདེ་སྐྱིད་ལ་འདོད་བློ་ག་ཚད་འདུག་དེ་ཚོར་བ་དེ་གཞན་སེམས་ཅན་ལ་ཏག་ཏག་ཕར་སྤོ་ཐུབ་དགོས་རེད། དེ་སྤོ་མ་ཐུབ་ཚར་ན་དེ་ནི་བདག་གཞན་མཉམ་བརྗེ་འོང་ཡ་ཡོད་མ་རེད་ཟེར་བ་དེ་ཡིན་དུས་ད་དེ་བྱས་ཙང་ནི་ཚོར་བ་གཅིག་པ་རེད། ད་སོ་སོས་དཀའ་ལས་བརྒྱབ་ནས་སོ་སོ་གཅིག་སྐྱིད་པོ་ཡོང་ན་དྲན་ནས་དཀའ་ལས་ཤུགས་རྒྱག་དགོས་རེད་བ། ད་སོ་སོའི་ཆེད་དུ་གཞན་སེམས་ཅན་ཡལ་བར་དོར། དཔེར་ན་ད་མི་ཚེ་ཁོ་རང་བྱ་དེ་བྱ་འཇོག་བསད་དེ་ནི་ཤན་པ་ཅིག་ཡིན་ན་དཔེ་མི་སྲིད་པ་ད་ག་འདྲ་འདུག་ང་ཚོའི་བསམ་བློ་གཏོང་ན་ཡ་ད། ཁོ་རང་གི་སྲོག་དེ་རྣམ་སྨིན་གྱི་ཕུང་པོ་དེ་གི་ཆེད་དུ་མི་ཚེ་དེ་སེམས་ཅན་ཁྲི་ཕྲག་སྟོང་ཕྲག་མང་པོ་ཅིག་ཡལ་བར་དོར་ནས་ག་འདྲ་བྱེད་ཀྱི་འདུག་སྡུག་ལས་གཏོང་། ཁོའི་ལུས་དེ་འཚོ་ན་ག་རེ་ཕན་ཐོགས་པ་རེད་ད། སེམས་ཅན་སྟོང་ཕྲག་མང་པོ་ཅིག་གི་སྲོག་དེ་འགྲོ་དགོས་ཡ་དེ་ག་རེ་རེད། ཁོས་ག་རེ་བྱས་ཤག་ད། དེ་ད། དེ་འདྲ་གི་སྡུག་ཅག་རེད་ད། དངོས་གནས་ད་ནི་དེ་ང་ཚོ་འཇིག་རྟེན་འཁོར་བ་འདི་ལ་གཅིག་གིས་གཅིག་ལ་ཕར་བདག་གཞན་མཉམ་བརྗེ་གི་བསམ་བློ་མེད་ཡིན་ཙང་རེད། རང་གི་འཚོ་བ་རྐྱང་རྐྱང་། གཞན་སྲོག་གི་དཔེ་ཐོག་ཅན་ཕངས་སེམས་ཁྱོན་ནས་མེད། འཚོ་བ་ཡོད་པའི་སྣང་བ་ཁོ་རང་མི་འདུག་ད་དཔེར་ན་སེམས་ཅན་བྱ་འདི་དེ་ཚོ་ང་ཚོ་བཙོང་དེ་ས་དེ་ཚོ་ཁོ་ཚོད་མ་གི་འདུ་ཤེས་མ་གཏོགས་ཅིག་ཕར་ཕྱོགས་སྲོག་ལྡན་ཡིན་པ་འཚོ་བ་ཡོད་ངོས་ལེན་ཁོ་རང་ཡོད་མ་རེད་ད། དཔེ་མི་སྲིད་པ་ད་དེ་ཐབས་སྐྱོ། དངོས་གནས་དེ་རིག་པའི་བསམ་བློ་གཏོང་ནས་ཡང་དཔེ་སྡུག་པོ་རེད་འདུག་དུད་འགྲོ་དེ་ཚོ་གི་ཐོབ་ཐང་འདྲ་བོ་དེ་རྩོད་ནས་ཁྲིམས་ར་གཅིག་ནང་ལ། ང་ཚོ་མི་དང་མཉམ་དུ་རྩོད་འོང་ན་ང་ཚོ་ཤོར་ཡ་མ་གཏོགས་མི་འདུག་དངོས་གནས་མི་འདུག་སྡུག་པོ་ཞེ་པོ་ཅིག་རེད་ད། ཨོ་ད་དེ་འདྲས་རེད་བསྡད་པ་རེད། དེ་ད་ང་ཚོའི་བསམ་བློ་དེ་འདི་ད་དེ་སེམས་དེ་མཉམ་དགོས་པ་རེད། སྡུག་བསྔལ་ཕྲ་མོ་ཙམ་མི་འདོད་པ་གཅིག་པ་རེད་ད། བདེ་བ་ག་ཚད་མྱོང་ན་ཆོག་ཤེས་མེད་ནས། མེད་དེ་ནི་དེ་གཅིག་པ་རེད་ཟེར། དེ་ཡིན་ཙང་སོ་སོ་ལ་སྐྱིད་པོ་འོང་དགོས་ན་ཕར་ཕྱོགས་ལ་དགོས་རེད། སོ་སོ་ལ་སྡུག་བསྔལ་མི་འདོད་ན་ཕར་ཕྱོགས་འདོད་ཀྱི་ཡོད་མ་རེད། ད་ལྟ་རྒྱལ་སྲས་ཞི་བ་ལྷ་གིས་ད་སྤྱོད་འཇུག་ནང་གསུང་ཡ་དེ་རེད། ད་དེ་ཚོར་བ་དེ་གཅིག་པ་རེད། དེ་དངོས་གནས་དྲང་གནས་དཔེ་མི་སྲིད་པ་རྒྱུ་མཚན་ལྡན་པ་ཅིག་རེད་འདོད་ཡོད་ད་ད་འདི། དེ་ང་ལ་སྐྱིད་པོ་དགོས་རེད། སྡུག་བསྔལ་མ་ཡོང་དགོས་རེད། བདེ་བ་ཡོང་དགོས་རེད་ཟེར། ཁྱོད་ལ་དགོས་པ་དེ་རྒྱུ་མཚན་ག་རེ་ཟེར་ན། རང་རང་གཅེས་འཛིན་དེ་གི་མ་གཏོགས་རྒྱུ་མཚན་ཅི་མི་འདུག་ཡང་མ་ད། རང་གཅེས་འཛིན་གྱི་མགོ་སྐོར་གཏོང་ནས་བློ་ངན་དེ་སྐྱེས་བསྡད་ཡོད་རེད་བ། ཨོ་ད་དེ་སྐྱེས་ད་མི་ངས་ཤེས་པ་མང་པོ་བརྒྱབ་ནས་ད་འདི་འགོར་འགོར་འགྲོ་རུ་ད་དེ་ཡིན་ད། འོ་ལགས་སོ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མི་ཤེས། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས། དེ་ཁྱད་པར་མེད་པ་དེ་མཐོང་དགོས་རེད། དེ་ངོས་ལེན་བྱེད་དགོས་རེད་ཟེར། དེ་བྱེད་དུས་ནི་གཞན་རང་ལ་བདེ་བ་དགོས་ཡིན་ཙང་ནི་གཞན་ལ་ཡང་བདེ་ན་དགའ་བ་སྐྱེ་དགོས་རེད། གཞན་བདེ་དགོས་ཀྱི་རེད། གཞན་ལ་བདེ་བ་མྱོང་ཡག་གི་ཐོབ་ཐང་ཡོད་རེད། ཨ་དེ་འདྲའི་བྱས་ན་ནི་བདག་གཞན་ཕན་ཚུན་མཉམ་པ་དེ་བསམ་བློ་གཏོང་། ད་དེ་འདྲའི་གི་དེ་གཞན་ལ་ཡང་རང་ལ་ཚོར་བ་ཡོད་ན་གཞན་ལ་ཚོར་བ་ཡོད་པ་དེ་ངོས་ལེན་གནང་རོགས་བྱས་ན་དེ་ནི་ཨོ་ཙི་ཆགས་ས་རེད་བ། ཨ་དེ་ཡོད་མ་རེད། ད་ང་ཚོ་དེ་ཡིན་དུས་ག་ན་རང་ལ་ཐུག་ཚར་དུས་ག་རེ་ཡིན་ན་བློས་གཏོང་འགྲོ་གི་འདུག་ཁ་སང་རྒྱ་གར་ཉེ་ཆར་ནས་ཨ་ནི་དེ་ག་རེ། དེ་རིང་ཁ་སང་ཅིག་ལྟད་མོ་འདྲ་བོ་ཅིག་ཡོད་རེད་ལབ་འདུག་ད་ཕ་ཁོ་རང་རྒྱ་ནག་ནས་བཟོ་རྒྱུ་རེད་ལབ་སོང་། འོ་ལགས་སོ། རྩེད་མོ་རྩེ་ས་འདྲ་བོ་ཅིག་དཔེ་ཐོབ་ཤོར་རྩེ་ཡ་འདྲ་བོ་ཅིག་ཀམ་པུ་ཊར་ནང་ཕར་ཞུགས་ཡ་ཡོད་ཟེར་བ། འོ་ད་དེ་ལ་ཅིག་ཞུགས་སོང་ན་དེ་ནི་དཔེ་སོ་སོ་རང་མ་གཏོགས་བསམ་བློ་གཏོང་རྒྱུ་མེད། དེ་ནི་ཁ་སང་སོ་སོ་གི་པ་ཕ་ཨ་མ་པ་ཕའི་མགོ་བཅད་ནས་བསད་འདུག་དེ་གསར་འགྱུར་ནང་ཐོན་སོང་རོ། པ་ཕ་གིས་དེ་ལ་དགག་བྱ་བྱས་རོ། གཞུག་གུ་ཁོ་གིས་བྱས་ཙང་པ་ཕ་མགོ་བཅད་སོང་། དེ་མཚམས་མེད་ཀྱི་ལས་དེ་འདྲས་བྱས་ཡོད་རེད་ད། གཞུག་ཁོ་ཁྲིམས་ར་ལ་སྦྱར་ནས་ཨ་ནི་པུ་ལི་སི་གིས་དེ་ནས་ཁོ་ལ་དྲི་བ་བཏང་འདུག་ག་ལ། ངས་བདེ་བ་འཕྲོག་གི་འདུག་ཐོབ་ཐང་འཕྲོག་གི་འདུག་ལབ་འདུག་གི། ཡིན་ན། དེ་ཁོ་དེ་འདྲའི་དེ་ད་དེ་རང་བཞིན་འདི་གི་ད་སྐྱོན་མ་རྐྱེན་དེ་ཚོ་རེད་བ། ད་ང་ཚོ་སྡུག་པོ་ཨོ་ད་དེ་འདྲ་ཅིག་རེད་འདུག་བྱས་ཙང་ཁོ་ལ་ཐོབ་ཐང་ག་རེ་རེད། པ་ཕ་ལ་ཐོབ་ཐང་མི་དགོས་ལ་ཁོ་ལ་ཐོབ་ཐང་ག་རེ། ཁོ་རྩེད་མོ་རྩེ་ཡང་ཕྲན་ཚེགས་ཅིག་རེད་བ། དེ་ནི་ཕ་ཕྱོགས་པ་ཕ་སྲོག་འགྲོ་འགྲོ་གི་རེད། དེ་དྲིན་ཆེན་པོ་དེ། མི་བླང་དོར་གོ་ལོག་ག་འདྲ་ཞིག་རེད་བ། ཨོ་ད་དེ་འདྲའི་ཆགས་ཡོད་རེད། ང་ཚོ་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཀྱི་བར་དུ་དེ་ད་ང་ཚོ་རང་གཅེས་འཛིན་དེ་གི་མགོ་སྐོར་དེ་འདྲ་ཞིག་གཏོང་ནས་ལྷོད་ལྷོད་ཡོད་རེད། ལོ་ངན་འདི་གི་དེ་ང་ཚོ་དེ་ཡག་པོ་བསམ་མ་ཐུབ་ན་དེ་ནི་ཡོང་ཡ་ཡོད་མ་རེད་ཟེར། ད་དེ་རེད། དེ་ཡིན་དུས་ཨ་ལགས་སོ། བཅོས་མའི་སྙིང་རྗེ་ག་རེ་ཟེར། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ། རྟག་ཏུ་གཞན་ལ་ཁྱད་པར་ཡོད་མིན་ཞིང་། དགའ་བ་སྐྱིད་པ་ཕྱིན་ཅི་ལོག་བདག་གཞན་མཉམ་དགོས་པ་དེ་བསམ་བློ་གཏོང་། ད་དེ་འདྲའི་ལམ་སང་མཉམ་ཐུབ་ཀྱི་མ་རེད་བ། ད་རང་གཅེས་འཛིན་གྱི་སྐྱོན་བསམ་བློ་གཏོང་དགོས་རེད་ད། སྐྱོན་དེ་སྒོ་དུ་མ་ནས་བསམ་བློ་མ་གཏོང་ན་རང་གཅེས་འཛིན་བརླག་ཤེས་མ་རེད་ད་ང་ཚོ་གིས། ད་ནི་ང་ཚོ་རང་གཅེས་འཛིན་དེ་བརྒྱ་ཆ་རང་གཅེས་པར་འཛིན་པའི་ཚད་དེ་བརྒྱ་ཆ་100་ཐམ་པ་རེད། གཞན་གཅེས་པར་འཛིན་པའི་ཚད་དེ་ང་ལྟ་བས་ན་ནི་འོ་ད་བརྒྱ་ཆ་5་ཡང་ལོངས་མི་འདུག་ད་དེ་ལམ་སང་ཁོ་རང་ནས་རྡོག་སྒྲིལ་འདྲ་བ་ཅིག་སྐེ་ལོག་གཡས་གཉིས་འདུག་སེ་བཅག་རྒྱུ་ནི་རྡོག་རྡོག་བཅག་ནས་ཕར་སྣོན་པ་རྒྱག་གཏོང་རྒྱུ་ཡོད་ན་ད་ཕར་རྒྱབ་ཕར་བཞག་ཟེར་ནས་ཁོ་ཕ་ནས་ཡར་བཅག་འགྲོ་བ། དེ་མ་རེད། ད་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་གཅེས་འཛིན་གྱི་བློ་ངན་འདི་གི་གཡོ་འོག་ཏུ་ཚུད་ཚར་དུས་གང་ན་ཁོ་ལས་སླ་པོ་ཡོད་མ་རེད་དེ། རང་བློས་གཏོང་ཟིན་གྱི་དེ། དེ་བྱེད་དུས་ནི་ད་ཁོ་བརྒྱ་ཆ་ག་ལེ་ག་ལེ་ནས་དེ་ནི་རང་གཅེས་འཛིན་གྱི་བརྒྱ་ཆ་འདྲ་དུ་མ་དེ་ག་ཚོད་དམའ་ཐུབ་ཐུབ། ཨ་ནི་གཞན་གཅེས་འཛིན་གྱི་བརྒྱ་ཆ་དེ་ཡར་ཅིག་མཐོ་བ་ཐུབ་མི་ཐུབ་བྱས་ད་དེ་རེད་བ། ད་ང་ཚོ་ཐེག་པ་ཆེན་པོ་ཟེར་མཁན་དེ་ལས་ཀ་དེ་རེད་བ་ད། དེ་རེད་ད། དེ་ད་དེ་ཡིན་དུས་ད་དེ་འདྲ་ཡོང་བ་ལ་རང་གཅེས་འཛིན་གྱི་ད་སྐྱོན་བསམ་དགོས་རེད། དགྲ་དགྲ་ཡིན་པ་ངོས་འཛིན་དགོས་རེད། དེ་ཡིན་དུས་ཨ་ནི་ག་རེ་ཟེར་ན་ལས་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བ་བསྒོམ་ཟེར། ད་དེ་རེད། ད་སོ་སོ་གྲ་མ་འགྲིག་སྐྱིད་པོ་མེད། བྱ་བ་ལམ་འགྲོ་མ་ཡོང་། ག་རེ་བྱས་ན། ཅིག་ཁ་ཆག་སྣ་རིག་ག་རེ་བྱས་ཟེར་ན། ཅིག་གྲ་མ་འགྲིག་པ་ད་རྒུད་པ་རྒུད་པའི་ཚོགས་ག་རེ་ཡིན་ན། ད་ང་ཚོ་དེ་སྔ་ལས་གནས་ག་རེ་རེད། ཁོས་འགྲིག་མ་སོང་། གཞན་གྱིས་བྱས་མ་སོང་། ད་དེ་འདྲ་རྐྱང་རྐྱང་རེད་བ། ཕར་འཛུགས་གི་མ་གཏོགས་ངང་གིས་འགྲིག་ཏུ་ཡོད་མ་གཏོགས་ཅིག་ཚུར་ངོས་ལེན་ཡོད་མ་རེད། ད་དེ་ནོར་བསྡད་པ་རེད། ལས་ནི་ཐམས་ཅད་གཅིག་ལ་བདའ་ཟེར་ན་མ་འགྲིག་པ་དེ་སོ་སོ་རང་གིས་མ་འགྲིག་པ་རེད། ཁྱོད་ལས་ནི་བདའ་ས་དེ་ནོར་བསྡད་པ་རེད། དེ་ཡིན་ཙང་སོ་སོ་མ་འགྲིག་པ་མ་འགྲིག་བྱེད་མཁན་དེ་རང་གི་སྙིང་དབུས་སུ་ཡོད་རེད། འོ་དེ་ཡིན་ཙང་ལས་ནི་ཐམས་ཅད་གཅིག་ལ་མ་གཏོགས་གཞན་སུ་གང་ལ་ལས་བདའ་ས་ཡོད་མ་རེད། འོ་ད་དེ་གསུངས་པ་རེད་བ། ད་དེ་ཡིན་ཙང་ལས་ནི་ཐམས་ཅད་གཅིག་ལ་བདའ་གསུངས་རེད། ད་དེ་ཁ་ཐུག་དེ་ལ་དེ་ནི་ད་རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི་ཟེར། ད་འདི་རང་ཉིད་གཅེས་འཛིན་འདི་ན་ཚ་ཁ་ཐུག་ལ་སླེབས་འོང་མཁན་གྱི་ནི་ཨོ་ཙི་རེད། སྨན་བཙགས་ན་དྲག་རེད། འདི་གཅོང་ནད་རེད། གཅོང་ནད། གཅོང་ནད་ཟེར་ཡ་དེ། ཕྲུ་གུ་ཆུང་ཆུང་སྒང་ནས་ན་ཚ་ལུས་ལ་ཞུགས་བསྡད་རེད་དེ། གཅོང་ནད་དེ་རག་དང་། ཡང་ན་རྒྱུན་ལྡན་དུ་ན་བསྡད་མཁན་དེ་ན་ཚ་དེ་དྲག་དཀའ་མོ། ཨོ་དེ་འདྲ་འདི་གཅོང་ནད་རེད། དེ་འདྲ་རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། ལས་སླ་བོ་ལ་ཁེལ་ཡོད་མ་རེད་སྨན་གྱིས། ད་འདི་ག་རེ་ཟེར་ན་མི་འདོད་སྡུག་བསྔལ་སྐྱེ་བའི་རྒྱུ་འདི་རེད་ཟེར། ད་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཟེར། ད་མང་དུ་བཤད་ད་ཅི་མི་དགོས་དེ་གསུངས་པ། དེ་ད་ད་དེ་ག་རེད་དོ་ད། རྒྱལ་བ་ཐམས་ཅད་མཁྱེན་པས་ད་ར་སྤྲོད་མང་པོ་བྱས་ཚར་ར། ང་རང་ཚོ་འཇིག་རྟེན་གྱི་ཁམས་འདི་ལ་ད་འཛམ་བུ་གླིང་འདི་ནང་ལ་གྲ་མ་འགྲིག་པ་གང་ད་རང་གཅེས་འཛིན་གྱིས་བྱས་པ་རེད་གསུངས་དེ་གསུངས་དོ། དེ་ད་མངོན་སུམ་ཚད་གྲུབ་རེད། འདི་མ་གཏོགས་འགྲོ་ས་ཡོད་མ་རེད། རང་གཅེས་པ་བཟུང་ནས་ད་རང་རྩ་ཆེན་པོ་བྱས་ནས་དེ་རྐྱང་རྐྱང་གིས་ད་རང་དགོས་མཁོ་ཅིག་བསྒྲུབས་ནས་ལས་ཀ་འདི་བྱེད་འོང་རོགས་ད། དེ་བྱེད་འདོད་བྱེད་སྟངས་ནི་རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི་མི་འདོད་སྡུག་བསྔལ་སྐྱེ་བའི་རྒྱུ་ད་འདི་རེད། རྒྱུ་ངོ་མ་དེ། ཨོ་དེ་རྒྱུ་ཡིན་པ་དེ་ད་མཐོང་དགོས་རེད། ངོ་ཤེས་དགོས་རེད། རྒྱུ་མིན་པ་དེ་ལ་སྡུག་བསྔལ་གྱི་རྒྱུ་ངོས་བཟུང་བསྡད་ན་དེ་ནོར་བསྡད་པ་རེད་ཡ། དེ་ཡིན་དུས་ད་འདི་རེད་གསུངས་པས། ད་མི་འདོད་སྡུག་བསྔལ་སྐྱེ་བའི་རྒྱུར་མཐོང་ནས་ད་ལེ་ལན་བདའ་དགོས་རེད་ཟེར། ད་ལན་པ་འདིར་འདུག་སྐྱེ་བ་ཐོག་མ་མེད་པ་ནས་ནི་ཕུང་དུ་འཇུག་མཁན་གྱི་ཕུང་འདྲེ་བདག་འཛིན་བྱི་བའི་མགོ་ཅན་གསུངས་འདུག་ད་བཀའ་གདམས་ཀྱི་དེ་བློ་སྦྱོང་ནང་བློ་སྦྱོང་ཉི་མའི་འོད་ཟེར་ནི་དེ་ནས་མང་ཞིག་ཀློག་གནང་དང་ཚིགས་བཅད་ཁ་ཤས་ཅིག་ལ་རང་གཅེས་འཛིན་ལ་ཨ་ནི་སྨད་པ་བྱེད་སྟངས་དཔེ་མང་པོ་ཡོད་རེད། དེ་ལྟ། ཨ་ནི་དེ་ག་ནང་བཞིན་བློ་སྦྱོང་མཚོན་ཆ་འཁོར་ལོ་ནང་ལ་གསུངས་འདུག་སོ་སོ་ཤ་བསྡད་དེ་དུས་བློ་བག་ཕེབས་ཀྱིས་བསྡད་དེ་དུས་ཡང་ཕ་རོལ་ཏུ་བ་དེ་ནི་ཕ་ཕྱོགས་དང་ཙིག་ཙིག་འདྲ་བ་ཅིག་གི་ཤུགས་འདྲ་ཅིག་བསྒུལ་ནས་ཧྲག་ཧྲག་ཧྲག་ཟེར་ཡོང་དུས་ཚ་ངོ་བྱས་འོང་རེད། དེ་བློ་ངན་འདིར་ཐུག་པ་རེད་ས་དེ་ཡིན་གྱི་དེ། རང་སྐྱིད་པ་བཟུང་ཆེ་དྲགས་སོང་དུས་ག་ལ་ཨ་ནི་དེ་བྱ་འགྲོ་བས་ས། དེ་ན་ཡང་བདེ་བའི་སྐབས་ཡོད་མ་རེད་གསུངས་ལ། བློ་སྦྱོང་མཚོན་ཆ་འཁོར་ལོ་ནང་ལ་ཡོད་རེད་བ། ད་འདུག་སེ་རེད། དེ་ཡིན་དུས་ད་འདི་སྡུག་ཤོས་ད་འདི་རེད་ད། དེ་ཡིན་ད་རང་ཉིད་ཏོག་ཙམ་བློས་གཏོང་འདྲ་བོ་བྱེད་ཐུབ་ན་ད་དེ་ནི་སྐྱིད་པའི་སྐྱིད་འགོ་དེ་ནི་ཚུགས་ཡོད་ས་རེད། འོ་ཡ། ད་དེ་ཡིན་དུས་རང་ཉིད་གཅེས་པར་འཛིན་པའི་བཅོམ་ལྡན་འདས་མི་འདོད་སྡུག་བསྔལ་སྐྱེ་བའི་རྒྱུ་ལེ་ལན་དེ་ད་གང་ཚེ་གྱོད་རྩ་ན་མ་སོང་ད་ཁོ་དེ་དགོས་རེད་ཟེར་བ་ལེ་ལན་ད་ཟེར། འོ་ལེ་ལན་དེ་ལ་ད་ག་རེ་བཟུང་ཟེར་སྤྱོད་འཇུག་ལས་གསུངས་པ་རུང་། ད་དགྲ་བོ་ངོས་ཟིན་ན་ད་འཁོན་དུ་བཟུང་། འཁོན་དུ་བཟུང་སྟེ་གཡུལ་སྤྲད་དེ་ཟེར། སེམས་ཅན་ལ་འཁོན་དེ་ནི་ཕན་མ་རེད། འཁོན་བཟུང་ས་དེ་མ་རེད། དགྲ་ངོ་མ་དེ་ད་སྐྱེ་བ་ཐོག་མ་མེད་པ་ནས་ཕུང་དུ་འཇུག་མཁན་དེ་ད་རང་གཅེས་འཛིན་དེ་ཡིན་དུས་གང་ལ་འཁོན་བཟུང་ན་ཁོ་བཟུང་གི་རེད། སེམས་ཅན་དེ་ཚོ་ནི་སྐྱེ་བ་གཅིག་གི་སྲོག་འཕྲོག་འགྲོ་གི་ཡིན་ན་འཁོན་བཟུང་ཡ་གང་ཡོད་མ་རེད། སྐྱེ་བ་གཅིག་ལ་ར། རེད། ད་སྐྱེ་བ་གཏན་དུ་ང་རང་ཚོ་སྡུག་ཏུ་འབྱུང་བའི་དེ་ད་འདི་ཡིན་ཙང་འཁོན་བཟུང་འཁོན་བྱས་ན་ཁོ་ལ་བྱེད་དགོས་རེད་གསུངས། ད་ཁོ་ཟུར་ལོག་ན་ཁོ་ལ་ལོག་དགོས། རྒྱབ་བསྟན་ན་ཁོ་ལ་རྒྱབ་བསྟན། དགྲ་ཁོ་ངོས་ཟིན་དགོས་རེད། དེ་ཡིན་དུས་གང་འཁོན་དུ་བཟུང་ལེ་ལན་དེ་ལ་འཁོན་དུ་བཟུང་ཅིང་བལྟས། ད་དེ་ནི་ཁོ་ལ་ད་བདག་འཛིན་གདོན་ཆེན་འཇོམས་པར་བྱིན་གྱིས་རློབས་ཟེར་ད། ད་འདི་འདྲའི་གི་ཅིག་བློ་སྦྱོང་དང་ཨ་ནི་ལམ་རིམ་གྱི་ཉམས་ལེན་བྱེད་མཁན་དེ་ཚོ་གི་བདག་འཛིན་དང་གཅེས་འཛིན་གཉིས་དེ་ཞི་བ་ཞི་བ་བྱེད་པ་གལ་ཆེ་དགོས་མ་རེད། ང་བསམ་པ་དེ། ང་རྩ་ཆེན་པོ་འཛིན་པའི་ཆ་ནས་རང་གཅེས་འཛིན་རེད། ངའོ་བསམ་པའི་ཆ་ནས་བདག་འཛིན་གྱི་ཁོངས་གཏོགས་ལ་འགྲོ་གི་ཡོད་རེད། ད་དེ་བཀག་ཡ་དེ་རེད། དེ་དེ་འདྲ། ཨ་དེ་བྱེད་དུས་གང་ལ་ཨ་ནི་ད་བདག་འཛིན་གདོན་ཆེན་འཇོམས་པར་བྱིན་གྱིས་རློབས་སོ། ད་དེ་གས་ནི་གཞན་གཅེས་འཛིན་གྱི་ད་ཡོད་རང་གཅེས་འཛིན་གྱི་ཉེས་སྐྱོན་དེ་སང་ད་དེ་ན་ད་སྤྱོད་འཇུག་མ་ཀློག་རེད་བ། ད་ལྟ་བསམ་གཏན་ལེའུ་དེ་ཚོ་ཀློག་ནས་ཞིབ་པ་ཅིག་ཡག་པོ་ཡོད་ས་རེད། ད་ངས་ད་ཡག་པོ་ཆེན་པོ་དེ་ནི་མ་ཞིབ་ཕྲ་ལྟ་ཐུབ་མ་སོང་། དོན་དག་ལམ་རིམ་ནང་ལ་རང་གཅེས་འཛིན་གྱི་སྐྱོན་ག་རེ་གསུངས་འདུག་ཚན་པ་ག་རེ་གསུངས་འདུག་རིགས་པའི་རྣམ་གྲངས་ག་རེ་འདུག་ད་དེ་ཚོ་ཡིན་གཅིག་མིན་གཉིས་ད་ངེས་དགོས་པ་རེད། འོ་ད་དུ་ཟིན་ནང་རེད་བ། དེ་ནས་ད་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ་དེ་ལ། འོ་ལགས་སོ། མང་ན་གཅེས་བཟུང་བདེ་ལ་འགོད་པའི་བློ། བདེ་ལ་འགོད་པའི་བློ། མ་གཅེས་པར་བཟུང་མཁན་གཞན་སེམས་ཅན་གཅེས་པར་བཟུང་མཁན་མ་སེམས་ཅན་ཐམས་ཅད་བདེ་བ་ལ་འགོད་པའི་བློ་དེ། མཐའ་ཡས་ཡོན་ཏན་འབྱུང་བའི་སྒོར་མཐོང་ནས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་འབྲས་འདོད་ལས་བྱུང་། ས་དེར་བ་དོན་དག་མཐའ་ཡས་པའི་ཡོན་ཏན་ལེགས་ཚོགས་གང་ལ་དཀར་པོའི་ཆོས་ཐམས་ཅད་འབྱུང་བའི་གཞི་རྩ་དེ་གཞན་གཅེས་པར་འཛིན་པའི་བློ་འདི་རེད་གསུངས་ནས་ད། འོ་དེ་མཐའ་ཡས་ཡོན་ཏན་འབྱུང་བའི་སྒོར་མཐོང་ནས། དུས་ད་ནི་ད་རང་གཅེས་འཛིན་གཉིས་ཀྱི་སྐྱོན་ཡོན་དེ་འདྲ་ཅིག་མཐོང་ནས་ཅིག་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། བླང་དོར་གོ་ལོག་ཏུ་སྤྱོད་དེ་གནས་སྟངས་དེ་མཐོང་འོང་དུས་གང་ལ། ད་སོ་སོ་ཕུང་ལ་འབྱུང་མཁན་དེ་སོ་སོ་རང་ཡིན་པ་མ་གཏོགས་གཞན་སེམས་ཅན་རེད་མི་འདུག་དེ་མི་འདུག་གང་ལ། འགྲོ་བ་འདི་དག་བདག་གིས་དགྲར་ལངས་ཀྱང་། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། འགྲོ་བ་སེམས་ཅན་ཐམས་ཅད། སེམས་ཅན་ཁམས་གསུམ་གྱི་སེམས་ཅན་ཡོད་དོ་ཅོག་ང་ཡི་དགྲར་ལངས་ནས་ངའི་སྲོག་འཕྲོག་འགྲོ་གི་འདུག་ན། ད་དུས་ནམ་ཡང་ད་སེམས་ཅན་ལ་འོ་ལགས་སོ་ཕན་པ་སྒྲུབ་འདོད་ཀྱི་བསམ་པ་མ་གཏོགས་སྡང་སེམས་ཁྱོན་སྐྱེ་རྒྱུ་མེད་ད། སྡང་སེམས་སྐྱེ་དགོས་ན་རང་གཅེས་འཛིན་མ་གཏོགས་སྐྱེ་ས་མི་འདུག་བ་ད། དེ་ཡོད་མ་རེད་ཟེར་ནས། དེ་ཡིན་ད། ནམ་རྒྱུན་སེམས་ཅན་གྱི་ཁོ་ཕན་པ་བྱེད་བསྡད་པའི་ངོས་ནས་བསམ་བློ་གཏོང་ན་ད་དེ་གཅེས་པར་འཛིན་ཐུབ་ཀྱི་རེད་བ། ད་ཕན་པ་མ་བྱས་པ་བྱས་དགྲ་བྱས་ནས་ཕན་ཞེ་པོ་ཅིག་སྲོག་འཕྲོག་སོང་ན་འགྲོ་བ་དེ་བ་སེམས་ཅན་ཐམས་ཅད་ཀྱི་ང་དགྲ་ལངས་ན་ད་ཡིན་ན། སེམས་ཅན་སུ་གང་ཅིག་ལ་ད་ངས་གནོད་སེམས་བྱེད་ཀྱི་མིན། ཕན་བདེ་སྒྲུབ་པ་མ་གཏོགས་ཀྱི། རེད་དངོས་གནས་དྲང་གནས་གཞན་སེམས་ཅན་ཐམས་ཅད་ག་རེ་ཟེར་ན། སངས་རྒྱས་ཟེར་ན་ང་ཚོ་རྩ་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད་ཟེར་སྤྱོད་འཇུག་ལ་གསུངས་རེད་བ། སངས་རྒྱས་ཀྱི་ཞིང་དང་སེམས་ཅན་གྱི་ཞིང་གཉིས་དེ་ཕན་ཚུན་གཅིག་པ་རེད་འགྲོ་གི་འདུག་ལ། དེ་འགྲོ་འགྲོ་གི་རེད། སངས་རྒྱས་རྩ་ཆེན་པོ་དེ་སེམས་ཅན་གྱི་ཞིང་དེ་ལ་ཡག་པོ་བྱས་ནས་དེ་སངས་རྒྱས་རྩ་ཆེན་པོ་དེ་ཆགས་ར། སངས་རྒྱས་ཁོ་རང་ཚོ་དེ་སྔ་ཕན་ཆད་ལ་སེམས་ཅན་གྱི་ཆེད་དུ་དཀའ་ལས་བརྒྱབ་ནས། ཉིན་མཚན་དུས་དྲུག་ཏུ་སེམས་ལ་གཅེས་པར་བཟུང་བསྡད་ཡ་དེ་སེམས་ཅན་མ་གཏོགས་སེམས་ཅན་གྱི་དོན་མ་གཏོགས་བསམ་རྒྱུ་ཡོད་མ་རེད། སངས་རྒྱས་སུ་གཅིག་ལ། བྱས་ཙང་སངས་རྒྱས་ཀྱི་ད་དཔེ་ཅིག་བྱ་བ་འདྲ་མ་སོགས་ལས་ཀ་འདྲ་མ་སོགས་གཙོ་བོ་ད་སེམས་ཅན་བདེ་ལ་བཀོད་ཡ་དེ་རེད་བ། སེམས་ཅན་ཐམས་ཅད་གཅེས་པར་བཟུང་ངོ་ར་སངས་རྒྱས་ཀྱིས། དེ་ཡིན་དུས་ད་ང་རང་ཚོ་སེམས་ཅན་ལ་ཨ་ནི་བས་འོ་ལགས་སོ་ད་ཕྱིན་ཅི་ལོག་བྱས་ནས་དེ་ནས་མནར་གཅོད་གཏོང་། གཅེས་པར་མ་བཟུང་བ་བྱས་ཡལ་བར་དོར་བསྡད་ན་ད། བདེ་བར་གཤེགས་པ་སུ་གང་སུ་དགྱེས་པའི་ཐབས་མེད་ཟེར་བ་སྤྱོད་འཇུག་ལས། བདེ་བར་གཤེགས་རྣམས་དགྱེས་པའི་ཐབས་མེད་དོ། གཞན་ཡང་གཡོ་མེད་མཉེས་འགྱུར་ཞིང་། ཕན་པ་དཔག་མེད་མཛད་རྣམས་ལ། སེམས་ཅན་མགུ་བྱ་མ་གཏོགས་པ། གཞན་དུ་གཞན་གང་ཞིག་གིས་ལན་ལོན་འགྱུར། གཡོ་བ་མེད་པའི་གནས་གཏན་གཏན་གྱི་གཉེན་དེ་སངས་རྒྱས་རེད་བ། ཕན་པ་དཔག་ཏུ་མེད་པ་མཛད་མཁན་དེ་སངས་རྒྱས་རེད། ད་ང་རང་ཚོ་ལ་གཉེན་གྱི་མཐར་ཐུག་ཡང་སངས་རྒྱས་རེད། ཕན་པ་དཔག་མེད་མཛད་མཁན་ཡང་སངས་རྒྱས་རེད། ང་རང་ཚོ་རེ་བ་རྒྱག་ས་སངས་རྒྱས་མ་གཏོགས་ཡོད་མ་རེད་ཨ། ད་སངས་རྒྱས་ཀྱིས་དྲིན་ཆེན་པོ་ཅིག་བསྐྱངས་ནས་དགེ་བའི་བཤེས་གཉེན་གྱི་རྣམ་པ་བསྟན་ནས་ང་རང་ཚོ་མངོན་མཐོ་ངེས་ལེགས་ལ་སྦྱར་ཡ་དེ་བཀའ་དྲིན་བླ་ན་མེད་པ་ཅིག་བཀའ་དྲིན་དེ་ལྷག་ཅིག་སྐྱོང་རྒྱུ་མི་འདུག་ཨ། སངས་རྒྱས་ཀྱི་བཀའ་དྲིན་དེ། དགེ་བའི་བཤེས་གཉེན་བཀའ་དྲིན་ཡང་དེ་ག་རེད། དེ་བཀའ་དྲིན་དེ་ལ་དྲིན་ལན་ཅིག་གསབ་དགོས་ན། སངས་རྒྱས་ལ་མཆོད་པ་སྟོང་ཕྲག་མང་པོ་ཕུལ་ན་ཕན་མ་རེད། སངས་རྒྱས་ལ་དྲིན་ལན་ཡག་པོ་ཅིག་གསབ་དགོས་ན་སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་དེ་སེམས་ཅན་གྱི་དོན་རེད་ཨ། དེ་ཡིན་ཙང་སེམས་ཅན་གྱི་དོན་དེ་བྱས་ཏེ་དེ་ལན་ལོན་ཐུབ་རེད་ཟེར་ནས། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། གཞན་དྲིན་ལན་གསོ་ཐུབ་ཡ་མ་རེད། ང་ཚོས་ལས་ཀ་ག་རེ་བྱས་ན། རྒྱལ་བ་སྲས་བཅས་ལ། གཞན་དོན་དོན་གཉེར་གྱི་བསམ་པ་སྦྱོང་། སེམས་ཅན་ལ་ཡག་པོ་བྱས་ན། སེམས་ཅན་མགུ་བ་བྱས་ན་ད་དེ་རེད་འདུག་ད་དེ་ཞེ་དྲག་མགོན་པོ་ཀླུ་སྒྲུབ་ཀྱི་སྨོན་ལམ་ཡིད་བཞིན་ནོར་བུ་གི་གཏམ་ནང་ལ་མ་གཟིགས་དང་ཞུ་ཡོད་རེད་འདུག་བ་དེ། ད་དེ་འདྲ་རེད་ཟེར། ད་དེ་ཡིན་དུས་ལགས་སོ། ད་རང་ཉིད་མ་ན་ཅིག་སོགས་དེ་ལ་མཐའ་ཡོན་དུ་འགྲོ་བ་འདི་དང་སྲོག་ལས་གཅེས་པར་འཛིན་པ་བྱིན་གྱིས་རློབས། ད་དེ་དེ་འདྲ་དེ་རེད། ད་ཡིན་ན་སེམས་ཅན་སྲོག་ལས་གཅེས་པ་ནང་བཞིན་འཛིན། ད་རང་ག་ཚད་རེད་ན་ཡལ་བར་དོར་ཡ་ཅིག་ད་དེ་རེད།